ལེ་ཚན་46པ། རང་ས་རང་ཡུལ་ཐོན་རྗེས་མགོ་ལ་ཆག་སྒོ་ལྷུང་སོང་། དབུས་པ་མགོ་ལོག་གི་སྨད་ཞིག་ལ་ཐོན་དུས་རི་མཚོ་གཉིས་རེད་སོང་། ཟེར་རྒྱུ་ནི་ལམ་གོང་འོག་གཉིས་ཡོད། ལ་ལས་གོང་ནས་འགྲོ་དགོས་ཟེར། ལ་ལས་འོག་ནས་འགྲོ་དགོས་ཟེར། དཔོན་ཚང་ཚང་གིས་རང་རང་ག་ནས་སོང་ན་ཆོག་ཟེར་བས་དབུས་པ་ཚོ་མཚོ་གཉིས་རེད་སོང་ནི་རེད་ཟེར། ངེད་ཚོའི་ཕྱོགས་སུ་ཁྱིམ་ཚང་30ལྷག་ཡོད། ཉི་མ་10ཙམ་འགོར་རྗེས། ཉིན་ཞིག་ཕ་དྲིན་ཅན་གྱིས་ང་རང་རྟ་འཕང་ལ་བཞག་སྟེ་ལམ་ནས་སྒོ་རེ་བསུབས། དགོང་མོ་འདུག་སར་ཐོན་དུས་ཨ་བོ་འཇའ་པས། ཨ་ཕ། ཨ་ནེ་སང་ཉིན་མོའི་ཁྱིམ་ནང་འགྲོ་དགོས་ཟེར། ཟེར་བར་ང་རང་སེམས་ཧ་ཅང་སྡུག་སོང་། ལོ་གཅིག་ཙམ་གྱི་རིང་ལ་དཀའ་སྡུག་ཅི་འདྲ་མྱོང་ཡང་ཨ་ནེ་དྲིན་ཅན་མས་ཨ་བུ་ངེད་གཉིས་མ་བཞིན་དུ་གཅེས་སྐྱོང་བྱས། ངས་ཆུང་དུས་ནས་ཨ་མ་ཟེར་བ་ཅི་འདྲ་ཡིན་པ་མི་ཤེས། ན་ནིང་ཨ་ནེ་ཚང་ལ་ཐོན་པ་ནས་ང་ལ་མ་ཡོད་པ་དང་འདྲ་བ་ཡིན། ད་ནི་སྙན་མེད་ཐོག་རྒྱག་ཁ་ཁ་ལ་འགྲོ་དགོས་དུས་སེམས་ནས་བཤད་མི་ཤེས་པའི་སྡུག་སྣང་ཞིག་སྐྱེས་ནས་མིག་ནས་རང་དབང་མེད་པར་མཆི་མ་བཞུར་སོང་། ངས། ཨ་ཕ། ཨ་ནེ་ག་ན་འགྲོ་དགོས་ནི་རེད། དྲིས་པར་ཕ་དྲིན་ཅན་གྱིས། སང་ཉིན་ཨ་ནེ་རོ་གི་རི་སྐོར་གོང་མ་ཐུག་ན་ཨ་ནེ་མོ་རང་གི་ཁྱིམ་ནང་འགྲོ་དགོས་ནི་རེད་ཟེར། ངས། ཨ་མ་ནེ་ནེ། ཁྱོད་མ་སོང་། ངས་སྐད་བརྡ་བཞག་ན་མི་ཆོག་ནི། ཟེར་བར། ཨ་ནེས་ང་རང་པང་དུ་བཟུང་སྟེ། མིག་ནས་མཆི་མ་བཞུར་ཞོར་དུ། ནུས་ཁོ། གཅེས་ཕྲུག་ཨ་ནེས་ཕ་མ་གཉིས་བདག་བྱེད་དགོས་ནི་རེད། ཨ་ནེ་རྗེས་ནས་ཁྱེད་གཉིས་གཏན་ནས་ཐོན་ཡོང་། ཞེས། དགོང་མོ་དེར་སེམས་མི་བདེ་བའི་སྐད་ཆ་མང་བོ་བཤད། ཕ་དྲིན་ཅན་གྱིས་ཨ་ནེ་ལ་སྐེ་རགས་དམར་བོ་ཞིག་རས་གོས་བཟོ་བྱེད་ཞིག་དང་། ཞིམ་པོ་སོགས་ལྷ་ས་ནས་ཉོས་པའི་ཅ་ལག་སྣ་ཁ་འགའ་རེ་བྱིན། དགོང་མོ་སྔར་ལྟར་ཨ་ནེས་ང་རང་རུམ་ནས་ཉལ་ལ། མོས། ནུས་ཁོ་གཅེས་ཕྲུག་ནངས་དུས་ཨ་ནེ་འགྲོ་དུས་ངུ་ཉན་ནི་མ་རེད་གོ། ཟེར། ཕྱི་ཉིན་དབུས་པ་ཤར་ནས་ཉིན་གུང་ལ་ཐོན་སྐབས། སྨད་ཀྱི་རི་འདབས་ཤིག་ན་རི་སྐོར་ཆེན་པོ་ཞིག་ཡོད་ལ། ཨ་ནེས་མོ་རང་གི་ཅ་ལག་རྒྱབ་ཏུ་ཁུར་ནས་རང་ཁྱིམ་ལ་སོང་། འགྲོ་ཁར་ཨ་བོ་འཇའ་པས་ངེད་གཉིས་ལ་གཅེས་ལ་རེ་བྱས། དེ་དུས་མོའི་མིག་ནས་མཆི་མ་བཞུར་འདུག་ལ། ཨ་ནེ་ཁྱེད་གཉིས་གཏན་ནས་ཐོན་ཡོང་། ཁྱེད་གཉིས་ཨ་ནེ་ཡོད་ས་ཤོག་བུད་གོ་ཐལ། ཞེས་ཟེར་ཞོར་དུ་ཕྱིར་ལྟས་མེད་པར་བུད་སོང་། ངེད་ཚོ་སུ་གཅིག་གི་སེམས་ནས་དྲན་ཐུབ་ཀྱི་མ་རེད། དེའི་རྗེས་ནས་ངེད་ཚོ་ངོ་ཐུག་མ་མྱོང་ལ། ངས་དུས་ནམ་ཡང་ཨ་ནེ་སེམས་ནས་བརྗེད་མེད་རེད། ཨ་ནེ་སོང་ཚར་བས་ཉིན་འགའ་ལ་ང་རང་སེམས་ཧ་ཅང་མི་བདེ། ངེད་ཚོའི་དབུས་པ་ཡང་མང་ཆེ་བ་རི་ནང་ལ་སོང་ཚར་ཡོད། དེ་དུས་ཆུ་ཁ་མའི་རི་སོག་པོའི་ས་ཐོག་ཏུ་ཐོན་ཡོད་པས། དགོན་པར་འགྲོ་མཁན་ངེད་ཚང་དང་ཁྱིམ་ཚང་གསུམ་བཞི་ཙམ་ལས་མེད། ཉི་མ་10ཙམ་སོང་བ་མི་དྲན་མོད། ཉིན་ཞིག་ལ་ངེད་ཚོ་རྨ་ཆུའི་གྲུ་ཁ་ལ་ཐོན་སོང་། ན་ནིང་ད་མཚམས་འདི་ནས་ལམ་ལ་ཆས་ལ། ད་ལོ་སྟག་ཟླ་ནང་ནས་ཡང་ཕྱིར་དགོན་པར་ཐོན་སོང་། ཨ་ཧོ་ཧོ། གང་ཞིག་སོང་ན། རང་ས་འདྲ་བའི་སྐྱིད་པོ་ཞིག་ཐུག་རྒྱུ་མེད། དགོན་ནང་ཐོན་ན་ངོ་ཤེས་མང་བོ་ཐུག་ལ། རང་གི་སེམས་ནས་ཧ་ཅང་དགའ་འདུག་ཡང་ཕ་དྲིན་ཅན་ངེད་གཉིས་ཨ་ནེ་དཀར་ཐོ་སོགས་ཁྱིམ་ཚང་མང་བོ་ལ་སོང་། ཕ་དྲིན་ཅན་གྱིས་ལྷ་ས་ནས་ཉོས་པའི་ཕྲེང་བ་དང་ཞིམ་པོ་རེ་ཨ་ནེ་དཀར་ཐོ་ལ་བྱིན། ཉིན་འགའ་འགོར་རྗེས་ཕ་དྲིན་ཅན་གྱིས་ལྷ་ས་ནས་ཉོས་ཡོང་བའི་རྨ་བྱའི་སྒྲོ་གདུགས་གཉིས་བཟུང་ནས་དགོན་པར་ཕུལ། ད་རུང་བཀའ་ཐང་སྡེ་ལྔ་སོགས་ཆོས་ཡིག་ཉོས་ཡོད་པ་དགོན་པར་ཕུལ། འདི་ནི་ཆུ་ཁ་མའི་དགོན་པའི་ལོ་རྒྱུས་ཐོག་ཐེངས་དང་བོ་རྨ་བྱའི་གདུགས་ཕུལ་རྒྱུ་ཡོད་པ་ཡིན་ལ། དེའི་ལོ་ནས་བཟུང་ལོ་སར་16བྱམས་པ་གླིང་སྐོར་ཉིན་རྨ་བྱའི་གདུགས་ཕུལ་ནས་གླིང་སྐོར་བྱེད་པ་ལ། དེ་དུས་ནགས་ཚང་ཚང་གི་རྨ་བྱའི་གདུགས་ཟེར་བ་གྲགས་ཅན་ཞིག་རེད། ཨ་ཞང་རྒྱ་འཁོར་གྱིས་ཕ་དྲིན་ཅན་ལ། ཁྱོད་ཇེ་གི་བཟང་ཐལ། དབུས་པ་ཁྱིམ་ཚང་བརྒྱ་ཁ་སོང་ཐལ་ད། དགོན་པ་ནི་འདི་འདྲ་འཇོག་མཁན་ཅང་ཡོད་ནི་མ་རེད་ཟེར། དགོན་ནང་དུ་ཐོན་རྗེས་ཉིན་10ལྷག་འགོར་རྗེས། ཕ་དྲིན་ཅན་གྱིས་ང་རང་ཁྲིད་ནས་དགོན་པར་སོང་སྟེ་མདུད་པ་བླངས་ཤིང་། ཨ་ལགས་མི་རྡོར་ཚང་གི་མདུན་ནས་རབ་བྱུང་བསྒྲུབས་ལ། དངོས་སུ་དགོན་པར་བཞུགས་ནས་གྲྭ་བ་བྱས་པར་མ་ཟད། དགེ་རྒན་ཐོགས་མེད་ཡོད་ས་ནས་དཔེ་ཆ་བསླབས། ཟླ་བ་འགའ་འགོར་རྗེས་ཕ་དྲིན་ཅན་རྔ་བ་རུ་བུད་སོང་། ཉིན་དྲུག་བདུན་མཚམས་ནས་དགོང་མོ་མུན་རུབ་དུས་ཤིག་ལ། ཕ་དྲིན་ཅན་ཁྱིམ་ལ་ཐོན་སོང་། དེ་ནས་ངེད་ཕ་བུ་ཚོས་ཇ་འཐུང་ནས་བསྡད་ཡོད། དེ་དུས་དགོན་པའི་ཨ་ཁུ་འགའ་ཐོན་ཡོང་། ཁོང་ཚོས་ཕ་དྲིན་ཅན་ཁྲིད་དེ་རྒྱལ་སྒོའི་སྒོ་ཁ་ནས་སྐད་ཆ་ཅུང་བཤད་རྗེས་ཕ་དྲིན་ཅན་ཡར་ཁྱིམ་ལ་ཡོང་ནས། ཁྱེད་གཉིས་སྡོད་ད། ཨ་ཕ་ནི་དོ་དགོང་དོན་ཞིག་ཡོད། ཟེར་ནས་ ཨ་ཁུ་ཚོ་དང་མཉམ་དུ་བུད་སོང་། ཨ་བུ་ངེད་གཉིས་ཉལ་བསྡད། དེ་རིང་སྔ་དྲོ། དགོན་པ་ཡར་འཚོགས་དུས། འདུ་ཁང་ནང་མ་སོང་གོང་། གྲྭ་མང་འདུ་ཁང་རྡོ་གཅལ་ཐོག་ཏུ་བཞུགས་ཏེ་སྐྱོར་སྦྱང་བྱེད་སྐབས། ཐང་ཚིག་གྲྭ་མང་གིས་སྐེ་བསྲངས་ནས་རྒྱ་སྒོའི་ནང་ལྟ་གིན་འདུག་དེ་དུས་གྲྭ་བ་ཞིག་གིས། ཡ། འདི་ཅི་རེད། ནགས་ཚང་དགའ་ལྡན་རྫོང་ནས་ཁྲིད་ཡོད་གི། ཟེར། ང་རང་གི་སྐད་ཆ་འདི་གོ་དུས། མགོ་ནང་ནས་སང་སྒྲ་འདྲ་གྲགས་སོང་། ངས་ཀྱང་རྒྱ་སྒོའི་ཕྱོགས་སུ་བལྟས་པ་ན། རྒྱ་སྒོ་ནས་གྲྭ་བ་གཉིས་གསུམ་གྱིས། ཕ་དྲིན་ཅན་གྱི་ལག་པ་གཉིས་ལ་ལྕག་བརྒྱབ་སྟེ་ཁྲིད་འདུག་ངའི་སེམས་ནང་ནས་སྡུག་དང་། ཁོང་ཁྲོ་ལངས་ཤིང་། མིག་མཐའ་མཆི་མས་བསྐོར་སོང་བས་ཕ་དྲིན་ཅན་གྱི་ཁ་ངོ་གསལ་བོ་མི་རིག་དེ་སྐབས་ཕ་དྲིན་ཅན་གྱིས་ལྕག་བརྒྱབ་ཡོད་པའི་ལག་པ་གཉིས་གནམ་དུ་བཀྱགས་ཏེ། སྐད་མཐོན་པོས། མ་བདེ་ཆུ་ཁ་མའི་གྲྭ་ཚང་བཞི་བཅུས་དེ་རིང་ལྟོས་ད། ང་ནགས་ཚང་རྒན་པོ་ཆུང་ནས་ཆེ་བར། དགོན་སྡེ་གྲྭ་ཚང་འདི་ནི་རང་གི་སྲོག་འདྲ་འདང་བཞག་ང་རྒྱུ་ཆེན་པོ་མེད་ད། ངས་གཙང་ཉི་མ་ལྷ་ས་ནས། ཞི་ལུ་ཚོ་ནི་རྒྱུ་མ་བྲ། ང་རང་གི་ཟ་མ་བྲ། མ་ཕྱི་སྡུག་སོགས་ཉོས་ནས་དགོན་པ་ནི་བཞག་ཡོད། དེ་རིང་དགེ་བསྐོས་དབའ་སང་བླ་མར་གིས་ང་མདང་དགོང་སྒོ་ནང་ནས་རྟ་བཞིན་བོས་ཁུར་ནས་ཁོའི་སྔུན་ནས་སོང་ཐལ་ཟེར་ནས་ཉེས་འགེབས་བྱས་པ་འདི་རེད། མ་བདེ་ཆུ་ཁ་མའི་དགོན་པ་བཙུགས་ནས། དར་མ་མྱོང་ནི་དགོན་པ་ཚང་གི་མི་བཟུང་ལྕག་བརྒྱབ་པ་འདི་རེད། ཕ་དྲིན་ཅན་གྱིས་ཡང་ལག་པ་གཉིས་ཀྱིས་ལྕག་བརྒྱབ་ཡོད་པ་ཡར་བཀྱགས་ནས། རང་སྡེ་རང་དགོན་གྱི་གྲྭ་ཚང་རྣམ་པས་གཅིག་ལྟོས་ད། དགོན་པ་ནི་མི་དར་རྒྱུ་འདི། དེ་རིང་དབའ་སང་བླ་མར་གིས་ལས་ནི་རེད། གྲྭ་དགེ་སློང་ཞིག་གི་ལས་རྒྱུ་འབྲས་མེད་ནོ་ཅི་རེད། ལྟོས་ད། འདི་ང་ལ་དགོན་པ་ཚང་གིས་བཟང་ལན་ལ་ངན་བྱས་ནི་རེད། ཅེས་སྐད་ཆ་མང་བོ་བཤད། དེ་ནས་གྲྭ་ཚང་འདུ་ཁང་ནང་དུ་ཕེབས། ཡང་ཕ་དྲིན་ཅན་ཚོགས་ཀྱི་གྲལ་རྔ་ལ་ཁྲིད་ཡོང་ནས་དགེ་བསྐོས་དབའ་སང་གིས། ནགས་ཚང་འདིར་ཁོས་དགོན་པའི་ཆོས་ཁྲིམས་ནས་འགལ་ནི་མི་ཚད། དགོན་པ་གྲྭ་ཚང་ནི་ཁ་སྨོན་བརྒྱབ། དེ་རིང་ཁོ་ནི་ལྕག་ཚན་1500་བཤད་དགོས། དེའི་ཐོག་ནི་གཡག་གཉིས་ཀྱི་ཆད་པ་ཡོད་ལ། ནང་དེ་ནས་དགོན་གྲྭ་ཚང་ནི་ཚོགས་བསྐོར་དགོས། ཞེས་བཤད། དེ་དུས་ཕ་དྲིན་ཅན་གྱིས། དེ་རིང་ཁྱོད་དབའ་སང་བླ་མར་དགེ་བསྐོས་རེད། དགོན་པའི་ཆོས་ཁྲིམས་འགལ་མཁན་ང་མ་རེད་ཁྱོད་རེད། དགོན་པ་གྲྭ་ཚང་གིས་མི་བཟུང་ལྕག་རྒྱབ་ཟེར་རྒྱུ་ཞིག་མི་ཚེ་འདི་ན་མ་དར་བ། ཁྱོད་དེ་རིང་ཅི་བསམ་ཅི་འདོད་བྱོས་ད། ལས་རྒྱུ་འབྲས་རེ་འཁོར་རྒྱུ་ཡོད་ནི་རེད། དེ་རིང་ངས་ལྕག་ཚན་1000་ཞིག་ཁུར་མ་ཐུབ་ན། ང་ནགས་ཚང་ཚང་གི་སྐེ་རགས་འདི་ཆུ་ཡིས་བཅིངས་ནི་ཡིན། ཞེས་བཤད། གྲྭ་ཚང་འདུ་ཁང་གང་བོ་འཇམ་ཅག་གེར་བསྡད་འདུག་དེ་ནས་གྲྭ་བ་ཚོས་ཕ་དྲིན་ཅན་གྱི་ལག་ལྕགས་བླངས་ཤིང་། སློག་པ་ཕུད་དེ་གཅེར་བུར་གྲལ་རྔ་ནས་སློག་པའི་ཐོག་ཏུ་མནར་དུ་བཅུག་ཅུང་ཙམ་ནས་གྲྭ་བ་གཉིས་ཀྱིས་མི་རེའི་ལག་ལ་གླང་ཐུར་གསུམ་རེ་མཉམ་དུ་བཟུང་སྟེ། ཕ་དྲིན་ཅན་གྱི་གཡས་གཡོན་གཉིས་ནས་ལངས་ཤིང་། ཕ་དྲིན་ཅན་གྱི་ཨོང་ཤ་ཐོག་ལ་གླང་ལྕགས་ཀྱིས་རེས་བསྐོར་ནས་གཞུས། གཅིག་གིས་བཤད་ཚར་ན་ཡང་གཅིག་གིས་གཞུས། དེ་རིང་ལྕག་ཚན་གཞུ་མཁན་གྲྭ་བ་བཞི་ཡོད་ལ། ལག་བརྗེ་རེས་བྱས་ཏེ་གཞུ་འདུག་མགོ་མ་གཞུ་དུས་ཕ་དྲིན་ཅན་གྱི་ཨོང་ཤ་ཐོག་ནས་མཐའ་འདྲ་འཕྱུར་འདུག་གིན་འདུག་ཡིན་ན་ཅུང་འགོར་རྗེས་ཨོང་ཤ་ཁྲག་མིག་རྒྱུག་ནས་མར་ལོག་གེར་སོང་། གྲྭ་བ་ཚོས་སྔར་ལྟར་ལག་བརྗེ་རེས་བྱས་ཏེ་གཞུ་འདུག་ཅུང་ཙམ་ནས་ཕ་དྲིན་ཅན་གྱི་ཨོང་ཤའི་ཐོག་ནས་ཁྲག་ཕར་ཚུར་འཁྱོལ་གིན་འདུག་ལ། ལྕག་ཚན་གཞུ་མཁན་གྲྭ་བ་ཚོའི་ལག་པ་དང་ཤམ་ཐབས་ཐོག་ཀྱང་ཁྲག་འགོས་འདུག་ཡང་གྲྭ་བ་ཚོས་ཁོག་སྟོད་ཕུད་དེ་གཟན་སྐེད་པར་དཀྲིས་ནས་མུ་མཐུད་དུ་ང་ཡི་ཕ་དྲིན་ཅན་གྱི་ཨོང་ཤའི་ཐོག་གླང་ལྕག་གིས་གཞུ་འདུག་ངས་མར་བལྟས་ན་ཕ་དྲིན་ཅན་འགུལ་རྒྱུ་མེད་པར་མནན་འདུག་ཅིང་། གཞུ་མཁན་གྲྭ་བ་ལ་ལ་འཆི་ནས་མགོ་ནས་རྔུལ་ཆུ་འབབ་འདུག་ངའི་སེམས་སུ། ཅི་འདྲའི་སྙིང་རྗེ་མེད་པའི་གྲྭ་བ་འགའ། ཁོ་ཚོས་ལྕག་ཚན་གཞུ་ས་ནི་མི་ཞིག་ཡིན་པ་ཧ་གོ་མེད་པ་འདྲ་རེད། རྡོ་ཞིག་གི་ཐོག་གཞུ་བཞིན་པ་འདྲ་ཞིག་ཤ་ཚ་ལ་ཡང་སྤུ་ཙམ་མེད་པར་གཞུས་འདུག་གྲྭ་གོས་གོན་པའི་དགེ་སློང་ཞིག་ལ་འདི་འདྲ་ཤ་ཚ་སྙིང་རྗེ་མེད་པ་མཚར་པོ་རེད། མི་མ་དགོས་རྟ་ཟོག་ཞིག་ལ་འདི་འདྲ་གཞུ་དགོས་ན་སེམས་ཀྱི་ཨེ་བ་ན་བསམ་ཞོར་དུ་ཐབས་ཅི་ཡང་མེད་པར་བལྟས་ནས་བསྡད། ཤིར་ཚག་ཤིར་ཚག་གླང་ལྕག་གིས་གཞུས་པའི་ཚག་སྒྲ་ནི། གྲྭ་ཚང་འདུ་ཁང་ནང་དུ་དྲག་སྒྲ་བཞིན་དུ་གྲགས་འདུག་ལ། གྲྭ་ཚང་ཀུན་ངོ་ནག་སྦུབས་ནས་འཇམ་ཅག་གེ་བཞུགས་འདུག་ལྕག་ཚན་གཞུ་བའི་ཚག་སྒྲ་འདི་ནི། ལྕགས་ནག་གི་མཛེར་མ་བཞིན་ང་ཡི་སྙིང་ནང་དུ་ཟུག་འདུག